དྲིན་ཅན་གྱི་ཕ་མ། བུ་ལ་བརྩེ་བ་གནང་རོགས། ཕ་མའི་དུས་དྲན་ཉིན་མོར་ཤེས་རིག་ལས་ཁུངས་ཀྱི་གསུང་འཕྲིན། ཕ་མ་ཡ་ཕ་མ། བུ་ལ་བརྩེ་བ་གནང་རོགས། དེ་བཞིན་ཕ་མས་ཕྲུ་གུར་སློབ་སྦྱོང་ངེས་པར་དུ་སྤྲོད་དགོས། སློབ་སྦྱོང་སྤྲོད་རྒྱུ་ནི་ཕ་མས་ཕྲུ་གུ་ལ་རྔན་པ་ཡག་ཤོས་དེ་ཆགས་ཀྱི་ཡོད་པ་མ་ཟད། རྒྱུ་ནོར་ལོངས་སྤྱོད་ནང་བཞིན་བརླག་པའི་སེམས་ཁྲལ་དང་རྐུ་ཤོར་བའི་དོགས་པ་བྱེད་མི་དགོས། དྲིན་ཅན་གྱི་ཕ་མ། བུ་ལ་བརྩེ་བ་གནང་རོགས། ཕ་མ་སོ་སོས་ཕྲུ་གུའི་མ་འོངས་མདུན་ལམ་ལ་ཐུགས་ཁུར་གནང་དགོས་པ་སྨོས་ཅི་དགོས། འོན་ཀྱང་ཕ་མའི་ངོས་ནས་ཕྲུ་གུའི་མདུན་ལམ་ཡག་པོ་བཟོ་བར་ཕྲུ་གུའི་ནུས་པ་དང་དོ་དབྱིངས་ལ་ངེས་པར་དུ་གཟིགས་དགོས་པ་མ་གཏོགས། ཁྱིམ་མཚེས་དང་གཡས་གཡོན་གྱི་ཕྲུ་གུ་ལ་བལྟས་ནས་སོ་སོའི་ཕྲུ་གུ་ཡང་དེ་ལྟ་བུ་ཆགས་དགོས་པའི་ཨུ་ཚུགས་རྒྱག་ ཕ་མ་ཡ་ཕ་མ། བུ་ལ་བརྩེ་བ་གནང་རོགས། སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡོངས་ལ་བྱམས་སྙིང་རྗེ་གོང་འཕེལ་གཏོང་གནང་མཛད་པ་བཞིན། ཕ་མ་རྣམས་ཀྱིས་སོ་སོའི་ཕྲུ་གུར་མི་བཟང་པོ་གཞན་ཕན་གྱི་བྱ་བ་སྒྲུབ་མཁན་ཞིག་བསྐྲུན་ཐུབ་པའི་འབད་བརྩོན་ཧུར་ཐག་གནང་བའི་རེ་སྐུལ་ཞུ་རྒྱུ་ཡིན། ཕ་མ་ཡ་ཕ་མ། བུ་ལ་བརྩེ་བ་གནང་རོགས། ཕྱི་ལོ་2022ཟླ་གསུམ་པའི་ཚེས་5ལ། བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ། ཉམ་ཆུང་ཚེ་སྲོག་ཕྲ་མོ། བྱམས་དང་བརྩེ་བས་བསྐྱངས་ཏེ། སྐྱིད་དང་བདེ་བའི་འཚོ་བ། མཚུངས་མེད་དྲིན་གྱི་བདག་པོ། བཀའ་དྲིན་ཅན་གྱི་ཕ་མ། བུ་ལ་བརྩེ་བ་གནང་